ཨོ་ཡ་རྣམ་པ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་ནས་བྱས་བྱས་ཟླ་བ་གཅིག་རིང་གི་ལ་ཡ་ཉི་མ་ཉི་མ་ལ་བི་ཌི་ཡོ་དེ་འདྲའི་བཟོ་ཐུབ་ན་བསམ་ས། You serious? དེ་མཚམས་ལ་དེ་རིང་གཟའ་ཟླ་བ་རེད། ད་གནམ་གཤིས་དེ་ཏོག་ཙམ་ཅིག་གྲང་གྲང་ཤན་ཆེ། ཨ་ནི་ཤིང་སྡོང་དེ་ཚོ་སྙིང་རྗེ་སྐམ་པོ་ཆགས་བསྡད་ཤག་ད་ཨིན་བ་ནམ་སྟེ་ད་ལོ་ཤིང་སྡོང་དེ་ད་དེ་ཤིང་སྡོང་དེ་ད་དེ་ཚང་མ་སྐམ་པོ་ཆགས་བསྡད་ཤག་ར། ཨ་ནི་ད་ང་དེང་གི་ང་ཚོ་ཀོ་ལེཇ་ནང་ལོགས་ལ་དེ་འདྲའི་པོ་རོ་ཕེ་ཤ་ནལ་ག་ལ་རེད། ཧེཌ་ཤོཊ་ལ་ནི་དེ་འདྲའི་པར་རྒྱག་ནས་ཡ་གི་དེ་འདྲའི་སྡེ་ཚན་ཞིག་འདུག་ཧྥི་རི་རེད་དོ། དེ་མི་ཡིན་དུས་ཙམ་པ་ལ་ཨ་ནི་ཡིན་པ་རོ་འགྲོ་ཡ་ཡིན་པ་རོ། ཨ་ནི་པར་ཞིག་རྒྱག་བཞིན་པ། ཁོང་ཚོ་སྙིང་རྗེ་པར་རྒྱག་སྟངས་དེ་ཚོ་ཡག་པོ་ཞིག་ལབ་ཀྱི་འདུག་ག་རེ་ལབ་ན། ཅིག་མགོ་ཕར་ཀྱོག་བྱས་གཟུགས་པོ་ཚུར་ཤོར། ཨ་ནི་གདོང་པ་ཕར་བསྟན་འགྲོ་ད་ཚུར་ལྟ་འགྲོ་ད་དེ་འདྲ་ལ་ནི་པར་ཐེངས་མ་གསུམ་བཞི་རྒྱག་ཟེར་བ། ཨ་ནི་ཕལ་ཆེར་ཡག་པོ་བྱུང་ཡོད་པ་ཡོད། ག་ཅི་ལབ་ན་དཔེར་ན་མར་ཙ་དེ་ཁྱེར་ཡོད་ར། पढ़ाई लिखाई में मन लगता है? हाँ। अच्छा, देश के प्रधानमंत्री का नाम क्या है? नीतीश कुमार। है? लालू यादव। लाल। प्रधानमंत्री। मोदी। मोदी। पूरा नाम बताओ। मोदी सरकार। पूरा नाम बताओ। मोदी सरकार। ཅི་མོ་ཚེ། ཨ་དུ་སེ་བྱས་ནི་དེ་སྟོན་པ་ད་ང་ཚོ་ཆུ་ཚོད་ད་ལྟ་ཆུ་ཚོད་3་དང་ཕྱེད་ཀ་འགྲོ་ཅི་རེད་ཤག་ཨ་ནི་ཏོག་ཙམ་ཅིག་དེ་ཡོད་འདུག་ལ། ཏོག་ཙམ་ཅིག་དེ་ཨ་ནི་ཕན་ཚུན་ལ་འགྲོ་ཕྱིན་ནས་ཆུ་ཚོད་2་ཟིན་ག་ལ་བྲིས་ཡ་འགྲོ་ཞིག་ད་ཀློག་ཡ་འགྲོ་ཞིག་དེ་ཅིག་བྱེད་ར། ཨ་ནི་འདི་ཚར་བ་དང་ཨ་ནི་འདི་ཆོག་བསམ་ས་ད་ད་ག་རེ་ཟ། འདི་ག་རེ་ཟེར། ད་ག་རང་གི་ཡུལ་མི་དེ་ཚོ་གི་འདུག་སེ་ནི་ཨི་ཝེན་འགྲོ་དེ་འདྲ་ཅིག་ཧོ་སི་བྱེད་འདུག་ཁོང་ཚོ་གི་ད་ད་ག་ལབ་དགོས་རེད། འདི་ག་རེ་ཟ། འདི་ཁོར་ཡུག་གི་ནང་ལས་ཀ་བྱེད་པ་དང་ཨ་ནི་བསྡད་པ་དང་ཨ་འདི་གི་འཚོ་བ་དང་འདི་གི་བསྡད་པའི་ཅིག་ནི་དེ་འདྲའི་གི་ཨི་ཝེན་ཅིག་འདུག་ར། དཔེ་མཛོད་ལ་ཨ་འདི་སྤྲོ་བསམ་སྲ་ཡིན་ནས་ནི་སྐབས་རིང་ལ་ཡ་དེ་ཅིག་འདི་ལ་ངལ་གསོ་རྒྱག་བྱེད། ཨོ་ཡ་རྣམ་པ་ཚོ་ད་མཉམ་དུ་ལ་དེ་རིང་ང་ཚོ་དཔེ་མཛོད་ནང་ལ་འཁྱམ་འཁྱམ་ཞིག་འགྲོ་བསམ་ས། དེ་ང་ཚོ་དཔེ་མཛོད་རེད། ད་ཐོག་རྩེག་25་26་27་28་29་30་འགྲོ་བྱོས་བསམ་ས། ཨ་འདི་ནང་ལ་ཅིག་འཁྱམ་འཁྱམ་ཞིག་བྱེད་ཤེས་ར། རྣམ་པ་ཚོ་ལ་ཡ་དཔེ་མཛོད་ནང་ལོགས་དེ་ག་འདྲ་འགྲོ་ཤེས་རེད་ཤག་ཅིག་སྟོན་དགོས་བསམ་ས་ར། ཡིན་ན་ཡང་དུས་ཅི་ཙམ་ལ་དེ་རིང་ཅིག་ཆུའི་དཀའ་ངལ་ཞིག་འཕྲད་ན་ག་རེ་ན་ཅིག་བྱེད་ཡིན་ས་རེད། ཁོང་ཚོ་དེ་རིང་སྒོ་རྒྱག་ཡིན་པའི་བཟོ་འདྲ་འགྲོ་ཞིག་འདུག་ད་མི་འདུག་ད་མི་འདུག་སྒོ་རྒྱག་ཞིག་དེ་དེ་རིང་གནད་འགག་ཅིག་ཐོག་ནས་སྒོ་རྒྱག་འོ་ཁེ་ཞིག་ཁོང་ཚོ་དེ་ཅིག་བསམ་ལ་ཡ། ད་དེ་རིང་གི་དཔེ་མཛོད་ཀྱི་ནང་ལ་འགྲོ་ཅིག་ནང་ལས་ཆོག་བསམ་ཡ་དེ་བྱས་ར་ཡ་ཡིན་ས་མ་རེད། དེ་བསམ་པ་ལ་ད་ནོ་ཝ་རིས་ར། ད་དེ་ནི་མ་ཅིག་བྱས་ནི་བྷས་སི་ཊེ་ཤན་ལ་འགྲོ། བྷས་ཅིག་འཇུས་བྱས་བྱས་ནི་ཕར་འགྲོ་ཆོག་མ་རེད། ཨུ་ཧུ། ཡ་ཡ། ཨ་ནི་རྣམ་པ་ཚོ་ད་དེ་རིང་གི་ལས་རིམ་འདི་ཕལ་ཆེར་དེ་འགྲོ་ཅིག་ཆགས་འགྲོ་ས་རེད། ཨ་ནི་བཀྲ་ཤིས་བདེ་ལེགས་ཡོད་ཆེ། ཨོ་ཡ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡིན་ཡ་ཅི་ཅོ་ང་གཉིས་ཅི་ཅོ་ང་ལ་རོགས་པ་བྱས་བྱས་བྱས་ང་གཉིས་ཧོ་ལི་ཡོག་ལ་ད་ལྟ་ག་རེ་ཟ། སོ་ཤལ་སེ་ཀུ་རི་ཊི་ནམ་བར་རེད། ཀར་ཌི་རེད། ཨོ་དེ་བཟོ་ག་འགྲོ་ཡིན་པ། དེ་བཟོ་ག་ཕྱིན་བྱས་བྱས་ཨ་ནི་ཏག་ཏག་ཁོ་ལམ་ཁ་ནས་ཡར་ཡོང་ཙམ་པ་ཅི་ཅོ་དེ་རི་དེ་ག་རེ་ཟ་མི་མང་པོ་འཁྱམ་འཁྱམ་འགྲོ་ས་གི་རི་སྙིང་རྗེ་པོ་ཅིག་ཡོད་རེད། དེ་འཁྲིས་ལ་ས་ཏག་ཏག་ཁོ་ར་ས་ང་གཉིས་རི་དེ་སྒང་ལ་འགྲོ་ཡ། སི་ཀི་ནར་སི་ཊེཊ་པཱརཀ་སྒང་ལ་འགྲོ་ཡ་རེད་ཆེ། དེ་ཙམ་པ་ལ་ཡང་རྣམ་པ་ཚོ་ལ་ཡང་ཅིག་སྟོན་ཆོག་བསམ་སོང་ཡ། ཁ་སང་ང་གཉིས་མའུན་ཊི་ཤུ་གར་ལོཕ་འགྲོ་ར། ཨོ་དེ་འགྲོ་འགྲོ་ཅི་ཡོད་རེད་ལ་སི་ཡ། ཡ། ད་དེ་སྒོ་རྒྱག་ས་དུ་ཆུ། Road closed for seasons. Road closed. ཨོ་ལེ་ཨོག་ཊོ་བར་ག་ཨོག་ཊོ་བར་ཚང་མེད་ཨ་ནི། ད་ཨོག་ཊོ་བར་རོ། ཨོག་ཊོ་བར་20། ད་ནོ་ཝེམ་བར་སླེབས་འགྲོ། ཨོག་ཊོ་བར་20་སྒོ་རྒྱག་ད། That means ད་ང་གཉིས་འགྲོ་ཆོག་མ་ར། འགྲོ་ཆོག་མ་ར། ཨོ། གོམ་པ་རྒྱག་འགྲོ་ཨེ་ད་གོམ་པ་རྒྱག་ཨེ་ད་རྒྱག་སེ་འགྲོ་གོ་ད་ང་གཉིས་དུས་ཚོད་འཕྲོ་བརླག་མ་འགྲོ་ར། ཡར་འགྲོ་ནས་ཡང་ལས་ཆོག་ད་དེའི་ཕྱོགས་ན་ཡང་རྣམ་པ་ཚོ་འགྲིག་མ་སོང་ནི། Road close རེད་ཤག་ཆེ་ར། ཨོ་ཡ་ད་མ་ར་ལོག་འགྲོ། ན་སྒང་འདི་ལ་འགྲོ་ཡ་རེད་ཆེ་འདི་ལ། འདི་ཁང་པ་དཀར་པོ་འདི་སྒང་ལ། ཡིན་ན་ཡང་ད་ང་གཉིས་བཀག་བཞག་འདུག་ཨ་ད་ནི་ནི་འགྲོ་ཐུབ་མ་སོང་། ད་ང་གཉིས་ཁ་ཐུག་ཁོ་ར་ལོག་འགྲོ་གི་ཡོད། སུད་སི་ལ་ཁྲིད་དགོས་ལ་མེད་ཅོ། Little Swiss ལ་ཡོད་རེད། སུད་སི་ཆུང་ཆུང་ཞིག་ཡ། ཡིན་ད། ཨོ་ཡ་རྣམ་པ་ཚོ་ད་དེ་ ཚོ་ཡུན་ནན་གྱི་ཕྱི་ནང་ལི་ཊལ་སུའི་སི་ཡིན་ལབ་དགོས་རེད་ས། ད་དེ་སྤང་བྱས་ད་ར། གཡས་གཡོན་གཉིས་ཀ་ལ་སྤང་རེད་ཆེ་ར། འདུག་འདུག་སུའི་སི་ལ་ཞིག་འགྲོ་ཡོད་པ་རེད། སུའི་སི་གི་ཁང་པ་འགྲོ་འདུག་ཨ་ལ་ར་འདུག་འདུག་ལ། ཨོ་ཡ་ད་ཅོ་ང་གཉིས་རི་སྒང་ལ་འགྲོ་ཡ་རག་མ་སོང་། ད་ང་གཉིས་ཧོམ་ཌི་པོ་ལ་སླེབས་ཡིན་པ། ཨ་ནི་འདི་ལ་ང་གཉིས་རྡོ་ཁ་ཤས་ཤིག་ཉོ་ཡ་རེད་ཆེ། གསེར་ཉོ་ཐུབ་མི་འདུག་ར། ད་རྡོ་ཉོས་ན་མ་ཤི། ཁ་ཆེ་ཞོ། ཨ་ཡིན་ན་ཤོང་ས་རེད། རྡོ་བླུགས་ས་ན་དེ་འདྲ་བླུགས་རྡོ། ཆུ་དེ་ཚོ་ད་དེ་འདྲ། ཆུ་པ་རི་རི་དེ་ཚོ་གི། འགྲིག་འགྲིག་དང་པོ་རྡོ་དབོར་ལེ་བ་ནི་འགྲིག་རྡོ་20་ལ་དེ་རྡོ་ད་ང་ཡིན་རྡོ་ཁ་ཤས་ཤིག་ཉོས་ནས་ནི་འགྲོ་ཡ་ཡིན་ད། ཨོ་ཡ། རྣམ་པ་ཚོ་ད་ཁང་པ་རྒྱག་ཡ་ན་ད་དེ་དེ་ལས་ཡ་རེད་ཆེ། ག་དུང་ད་ཅིག་སོས་ན། ཨ་ནི། ཨོ་ཡིན་དེ་ལ་ཅིག་སོ་མི་འདུག་ད། ཆེ་ཚང་བཀག་ཞིག་གར་ཆེ་ནས། ཆེ་ཚང་ད་སྒོ་རྒྱབ་འདུག་མ་གི་རེད། ཨོ་ཡ་སེ་ཕི་ལ་ཡིན། ཨ་ནི་དེ་ལ་ཅིག་ག་འདུག་ཨ་ནི་རྡོ་དེ་ཡ། དེ་ཡ་རྡོ་ག་རྡོ། ཁོང་ཚོ་རེད། རྡོ་ཕྱོགས་ལ་དམིགས་བསལ་གྱི་རྡོ་ཕྱོགས་ལ་བཀག་ཤག་དམིགས་བསལ་རྡོ་ཕྱོགས་བཀག་ལ་ཁོང་ཚོ། རྡོ་ཁག་པོ་བཟོས་འདུག་ཨོ། ད་ཞུ་བ། ཁོས་སྐད་ཆ་བྱེད་རྒྱུ། ཁོས་སྐད་ཆ་བྱས་ན་མ་གཏོགས་འཛུལ་ཆོག་གི་མ་རེད་ད། དེ་སྒོ་བཀག་འདུག་ཨ། ཁོས་སྐད་ཆ་བྱེད་རྒྱུ་ད། ཨ་ལ། ཨོ་ཁོས། ཁོས་དེ། ཁོས། ཨོ། ཨ་ལས་རྒྱབ་དེ་བཀག་ཡིན་ཟེར་བ། ངོ་དེ་བཀག Good, good, good. ཁོང་ཚོ་ཡང་ safety first. ཡ། འགྲིག་རེད། དེ་ད་འོག་ལ་ཕྱི་མ་ཡར་བཀྱག་ན་འགྲིག་ར། ད་དེ་ངས་བསམ་བཏང་དེ་དེ་རིང་ད་དགོས་མ་རེད། རེད། དེ་རིང་ཕི་དེ་ཉོན་པས། ཁོས་རྒྱབ་ནས་ཨེ་ནི་ཏན་གྲུ་བཞི་ག་ག་ལྷག་གི་འདུག་དེ་ལ་དཔག་པའི་དེ་ནས་ཉོ་ཡ་རེད། རེད། ངས་འཆར་གཞི་ཕྲུ་གུའི་བར་ཨ་ཅུ་ནི་ང་ཚོ་མ་གོ་ན་ཕར་རང་ཚོ་ལོག་ཆོག་རེད། ལོག་ཆོག་ད་ནས་ང་མི་འདའ། གཞན་པ་ཡང་ང་སང་ཉིན་ཡང་འཆར་གཞི་འཁྲུག་ན་ཡང་། ང་ཚོ་ཕ་གི་གི་དཀར་པོ་རུ་ཆགས་ཡོད་དོ། རེད་རེད་རེད། ཡ། ཨོ་འདི་ཁེ་ཤུ་རེད་ཤི། འདི་ག་རེ་50་58་རེད་ད། སེན་ཊི། ས་པ་དམར་པོ་འགྲོ་ཤི་དེ། ཡ། 52་ལ་བྲིས་ཡོད་ཟེར་རེད་མ་རེད་ད། ལོག་ར་ཟེར། ཁོང་ཚོ་ཡི་དེ་ལ་ཚད་འཇོག་གལ་སྲིད་ག་ཚོད་རེད་ཅིག་ཉོས་ན་52་ལ་རག་གི་རེད་ཟེར། འདུག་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 དེ། ཚད་འཇོག 800། 840་ཉོས་ན་ལ་ཤི། དེ་དེ་འདྲའི་དུས་ད་ཅི་ཆོ། དམར་པོ་རེད་དོ། འདི་ལ་ག་ཚོད་རེད་ཤག་བཞི་རེད། བཞི་དང་གཅིག་རེད་དོ། འདི་ལ་དམིགས་བསལ་ཞིག་ག་རེ་དང་ཁྱེད་རང་སི་ཡ། གང་ལ་ཟབ་ཏོ་སི་དོ། འོ་དེ་སྙིང་རྗེ་དོ་ཡ། དེ་ག་དེ་དེ་ནི། གཅིག་གཉིས་གསུམ་བཞི་ལྔ། གཅིག་གཉིས་གསུམ་བཞི་ལྔ། བུ་རྒྱ་ན་ཡག་དེ་བུ་རྒྱ་ན་ཁག་འདུག་ད། འཁོར་ལོ་བདུན་འདི་ཕར་ཚུར་སྐྱོར་ཡ་མི་འདུག་ཨ། རྒྱབ་འདི་མ་ཤེས། བུ་རྒྱ་རྒྱ་ཁག་མི་འདུག་བུ་རྒྱ་རྒྱ་ན་ལམ་ཁ་ཁག་འདུག་ཨེ་ཀྱེ་གོམ་རྒྱུ་འགྲོ་ཤི་ས་དེ་ཡང་། ཨོ་ཡ་རྣམ་པ་ཚོ། ཕ་ཆུ་ཆུང་ཨ་ནི་རྡོ་འདི་ག་བྱས་ན་ན་ར། ཨ་ནི་ཆུ་ཆུང་འདུག་ཁང་པ་སྒོ་འགྲམ་ལ་ཡ། འདི་སྔོན་མ་རྩི་ཤིང་འགྲོ་མང་པོ་སྐྱེ་རྒྱུ་བྱོས་ར་ཚང་མ་ཡ་བཀོག་ཚར་ཡོད་ང་ཚོས། ད་འདི་ལ་ཡ་རྡོ་བཏིང་ཕྱིན་ཡ་ནི་འདི་འདྲ་མང་པོ་གཙང་མ་མང་པོ་བཟོ་མ་དགོས་པ་བྱས་སྟབས་བདེ་བོ་བཟོས་རེད། མི་ཡོད་འདི་རེད་ཡོ། འདི་སྐོར་ངས་མགོ་པོ། ཁོར་ཁོར། ཨ་ལེ། ཨ་ལེ་འདུག་སེ་རེད་དོ། འདུག་སེ་རེད་ཆེ། ཨ་ཡ་ཡ། ད་དེ་ཧོམ་ཌི་པོ་ལ་ཡ་དེ་ཡོ། ཅ་ལག་ཚོང་ཡ་ཞུ་འདུག་ད་ཁང་པ་བཙུགས་ཡ་ཡིན་ན། ཧོར་ཁང་པ་རྒྱག་ཡ་ཡིན་ན་ད་འདི་ནང་སླེབས་དགོས་ས་རེད་ཆེ། ཅ་ལག་རྡོ་ཤིང་ས་པ། ཨ་ནི་ག་ལ་ཧོར་ད། ད་ལས་ཀ་ལས་ཡ་གི་ཅ་ལག་ག་རེ་ནས་ཚང་མ་འདུག་ད། ཨ་ཅེ། ཤེས་ཆེན་པས། སི་ཀེན་བྱེད་ས་མེད་ཨ། ཨ་ནི་ང་ཡིན་གོ་འདྲེ། མ། ཨ་ལེ་མོ་ལས་ཀ་ཕྱིན་རེད་དེ། ཁ་ཚན་གཅིག་རེད་ཞི་མོ་འདི་ན་ཡོད་ཀྱི་རེད། ཨོ་ཡ་ད་རྣམ་པ་ཚོ་ཏིས་འཁྱམ་འཁྱམ་ཞིག་འགྲོ་གང་རེད་འདི་ནང་ལ། ཅ་ལག་ག་རེ་ག་རེ་བཙོང་ཡ་དེ་ཞིག་ལྟ་འགྲོ་དེ། དེ་དེ་ལྟ། ད་ནང་ཅ་ལག་པུ་ར་འདུག་དེ་ལ། ནང་བཟོས་ཅ་ལག་སྒོ་བར་ལ་ཀོ་གི་ཅ་ལག་རིགས་དེ་ཚོ། ཞལ་ལག་ཚོད་མཉམ་པོ་བཟོས་དེ་ཚོ། སྒོ། ཨ་ནི་དེ་ན་ཤུ་བཙོང་ཡ་འདུག་གས། དེ་རིང་ཚོང་ཁང་སེམས་དགའ་འགྲོ་ཟེར་ད་རྒྱ་གར་ལ་འགྲོ་ནི། མི་ལ་བཏང་གི་ད་ཡང་། Have you ever had a dream that you want him to do you so much you do anything? You serious?